དེ་རིང་ཡིན་ན་གནམ་གཤིས་སྐྱིད་པའི་སྒང་དེ་ཡ་སེམས་པ་དེ་སྐྱིད་པོ་ཞིག་འདུག་ང་དགའ་རོགས་ཐུག་ག་འགྲོ་གི་ད་ལ། ཨ་རོ་ཕར་ཕྱིན་པ་ཁྲོད་ཅིག་རྒྱབ། དགའ་རོགས་སི་སི་ཞིག་ཐུག་ག་འགྲོ་ཉེན་ཡིན། བུ་མོ་དབྱངས་ཅན་ལགས། ད་ཡང་དེ་རིང་རྫིག་པོ་བྱས་མ་ཕྱིན་ཞིག་དགའ་རོགས་ཐུག་དང་པོ་རེད་བ། ཡིན་ན། ཨ་ཡ། ལས་དགའ་རོགས་ཅིག་ཐུག་པག་སྟ་གཡུག་ཞོག་ནི། ད་ཞོགས་པ་ནས་འདི་སྐྲ་ཕར་འོད་རྒྱག་པོ་བཟོས་པས། མ་གཞི་ནས་འགྲིམ་འགྲུལ་ཉེན་རྟོག་ཐུག་མ་རེད། སྐྱག་བྱས་འགྲོ་གི་ཡིན། ཧ་ར། ད་དེ་ལས་དགའ་རོགས་ཐུག་པ་དང་པོ་སོང་ཙང་ཡང་བི་ལི་སེར་པོ་བྱས་འགྲོ་གི་ཡིན་ད། ད་ད་ག་ཞིག་ཡིན་པ་ཡོང་གོ། ཡ་ད་ལྟོས་ད། དེ་གར་ཆགས་རེད་དེ་ཨ། ངས་ནི་སུ་ར་བྱེད་ན་བསམ་བྱུང་བ་ནི་ལྟོས་ད་ད་ཡང་གཟིམ་ཤག་གི་ཞབས་འདྲེན་བཞག་ཚེ། མ་གཞི་ཁོ་ནས་ཁྱེད་ག་འགྲོ་ཉེན་པ། སྐུ་ངོ་ང་དགའ་རོགས་ཐུག་ག་འགྲོ་ཉེན་བྱས་ཙང་བག་ཤ་གོན་མེད་ལ་ངའི་སྐྲའི་བཟོ་ལྟ་དཔེ་ཞིག་འགྲོ་གི། ག་ཚོམ། རང་གི་དགའ་རོགས་གལ་ཆེ་ཡོད་རེད། སོ་སོའི་ཚེ་སྲོག་ཡང་གལ་ཆེ་ཡོད་རེད། ཨ། དཔེ་སྲིད་དོ་མེད། མ་གཞི་ཁོ་ནས་བག་ཤ་གོན། ཨ་ཀྲུང་། རང་གི་ཧ་གོ་དགོས་རེད་ད། ཉེན་རྟོག་པས་ཉིན་མོ་རྟག་པར་རང་རྐུབ་ལ་ཡ་དེད་བྱས་ཡོང་ཐུབ་ཀྱི་རེད་པས། ཨ། སོ་སོའི་ཚེ་སྲོག་དེ་གལ་ཆེན་པོ་ཡིན་པ་དེ་ཧ་གོ་དགོས་རེད། ཧ་གོ་ཡོད་པས། ཙི། མ་གཞི་ནས་རང་ནམ་རྒྱུན་ནས་ཏུང་སི་ཡར་མར་ལམ་ཁར་འགྲོ་དུས་ཙམ་པ། འགྲིམ་འགྲུལ་སྒྲིག་ཆས་དེ་ཚོ་དང་གློག་བརྡ་དེ་ཚོ་ངེས་པར་དུ་ཡག་པོ་བྱས་བལྟས་བྱས་བརྩི་སྲུང་མ་ཞུས་ན། སོ་སོའི་ཚེ་སྲོག་ལ་ཉེན་ཁ་འཕྲད་ཀྱི་ཡོད་པ་དེ་ལས་ཧ་གོ་མེད་པས། ཨ་མདོ་དེ་ད་ག་བྱེད། དེ་ཞིག་ད་རྒྱབ་ལོགས་འཕྲུལ་འཁོར་ཡོད་མེད་ལྟ་ཡ་རེད་མ་ཤོག་རང་གི་སོབ་ད་སྟོན་ཟེར་བས། ཉེ། ཚ་ཆུ། ལགས་སོ་སྐུ་ངོ། སྐུ་ངོ་ཞུ་ཨ། མོ་ཊ་ནི་མི་འདུག་དེ་ནི་ལྐུགས་པ་རེད་པས། ལྐུགས་པའི་བཟོ་ལྟ་མེད་ནི། ཅོ་སུམ། ནི་པ། ཅོ་ལ་ཧུང་ཏུང་འཁྲུག་རྒྱུ་ཡོད་མ་རེད་ད། ལགས་སོ་ལགས་སོ། དམར་པོ་ཤར་ཏེ་འགྲོ་རྒྱུ་མ། ཨ་ལས་ལགས་སོ། སྔོན་པོ་ཤར་ཏེ་འགྲོ་དགོས་ད། ལགས་སོ་ལགས་སོ། ཨོ་ཡ། ཨ་ཙི། ཨོ་ད། ཁྱེད་ང་ལོག་འགྲོ་ཡོད། ཁྱེད་མ་ལོག་ན་ཨ་ཅེ་གཅིག་ཟེར་གི། ད་ཆང་རག་བཏུང་དགོས་ད་རང་མོ་ཊ་མ་ཐག་ཆང་རག་བཏུང་བྱས་མོ་ཊ་སུས་བཏང་གི་རེད་ཨ་ནི། མ་གཞི་ནས་ན་ཡོད་ཚར་བ་ཨ་ནི་སེམས་ཁྲལ་ཧར་དོ་ད། ད་མོ་ཊ་མ་ཐག་ར། ཡ་ཨ་ཙི་ཡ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 ། ཡ་ཡ་ཡ་ཁྱོད་ཚོ་སྐྱིད་པོ་བྱས་སྡོད་ད། སྙིང་གི་གཏམ་པ་རྙོག་དྲ། ད་ཡིན་ད། དེ་ལས་ལྟེ་བའི་ནང་ནས་གཅིག་ཁྱེར་ཡོད། ཀྱེ། མོ་ཊ་ནོར་ཨ་ཡོད། ཡག་ཆི་ལི་འོ་ང་རེད་རོ་ཨ་ནི། ཨོ་ད། ཁོ་རྫུན་མ་རྫུན་མ་རང་རེད། ཀྱེ། ཧྥང་ཤང་ནི། ཡང་རྒྱབ་ལོགས་འཛུལ་ཤོག་རབ་སེ་རབ་སེ་ར་རེད་ད། ཨོ་ཀེ། མི་ཁོ་ལེན་ཁོ། ཡ། སོ་སོ་སོ། Baby girl ཁྱེད་ནི་དམིགས་བསལ་གཞན་དང་མ་འདྲ་བ་ནི་ལུས་ཀྱི་ད་ག་རང་གི་ཡིད་མ་འཕྲོག་པ་ལ། ཁྱོད་ཀྱི་ནང་མི་ཤ་གི་དམིགས་བསལ་གྱི་ཚོར་སྣང་ཞེས་པ་མི་འདུག་སེམས་པའི་ནང་ལ་རི་མོ་བྲིས་ནས་ཡོད། མི་ཤེས་བདེ་བའི་སེམས་ཀྱི་ཁྱིམ་ལ་ཁྱེད་སེམས་འགུལ་བའི། དཀོན་མཆོག་གསུམ། མི་དུང་པོ་ཡོད་དོ། ཅོ། ཅོ། ཨ་ཙི། ཅོ་གལ་ཆེ་མ་སོང་ཨ་ཅོ། ཅོ་ཆེ། ཨ་ཙི་ད་ང་རང་ད་དམ་པ། དགོངས་དག་ཅོ་དགོངས་དག་མེད། གར་ཆེ་སོང་། ད་ལྟོས་དང་། གནས་ཚུལ་ཤུགས་ཆེ་པོ་དེ་འདྲས་ལངས་ཤག་གར་ཆེ་སོང་། གཟབ་གཟབ་མ་བྱེད་བྱེད། ཨ་ཙི། ཨ་ཙི། ད་དུང་ཁོ་ཆང་རག་རེ་གཏོང་ག་བྱེད། ཆང་རག་བཏུང་ན་མོ་ཊ་བཏང་མེད་པ་ཧ་གོ་བས། དེ་སྲིད་དོ་མེད་བས་ད། ཨ་ཙི། ད་ཁྱེད་རང་ཚོ་ཞུ་རྒྱུ། གལ་སྲིད། ཆང་རག་བཏུང་བ་ཆ་བཞག་ན་རླངས་འཁོར་རྩ་བ་ནས་གཏོང་རྒྱུ་ཡོད་མ་རེད་ད། ད་དུང་དེ་རིང་ཁ་སང་གནམ་གཤིས་སྐྱིད་པོ་དང་ཡུལ་ལྗོངས་མཛེས་པོ་སོང་ཙང་མི་ཆ་ཚང་གླིང་ག་བཏང་ཡ་དགའ་པོ་རེད། བྱས་ཙང་གནས་ཚུལ་དེ་ཚོ་ལས་ལྷག་བདེ་པོ་ཞེ་དྲག་ཡོད་རེད་ད། ཁོ་ན་ཚོ། མདུན་གྱི་བརྙན་ཐུང་འདི་གའི་གཟིགས་རྗེས་ཁྱེད་རང་ཚོ་མྱོང་ཚོར་ག་འདྲ་རེད་འདུག་ང་རང་ཚོ་ནམ་ཞག་རྒྱུན་དུ་ནས་འགྲིམ་འགྲུལ་གྱི་སྒྲིག་ལམ་འདི་གའི་ཡིན་གཅིག་མིན་གཅིག་བརྩི་སྲུང་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ད། ཕྱི་མི་ཤོག་ང་ནང་བཞིན་གནས་ཚུལ་ལྷག་ཚར་ན་ཡོད་པ་སྐྱེ་གནས་ལས་ཕྱི་དྲག་ཐག་ཆོད་པ་རེད། བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡིད་གཟབ་གནང་ལ།